དེ་གི་སྟབས་ཀྱིས་འདི་ནས་དེ་ལྟར་རྒྱ་གར་ཏི་ར་ཧ་ཏ་དེ་བོད་ཀྱི་འབངས་སུ་རིས་ཡོད་རིས་མེད་ཀྱི་ཚད་དུ་གནས་ཏེ། རྒྱལ་ཐོག་འགའ་ཞིག་སོང་ནས་སྔོན་ལ་སོང་ནོ་ནང་དོན་ལྟར་ལ། ཕྱོགས་དེ་བོད་ཀྱི་ས་ཁོངས་སུ་བརྩི་བ་གོམས་པའི་དབང་གིས་དེའི་གཞི་རྩ་ན་ཡང་། ད་གི་ཆག་ལོ་ཆོས་ཀྱི་དཔལ་གྱི་ལམ་ཡིག་ཏུ། དེ་ནས་གངྒཱ་བརྒལ་ཏེ་ཕྱི་ནས་རྒྱ་གར་དུ་སླེབས་ཟིན་ནས། ད་དུས་སྐབས་དེ་དུ་མོ་གི་ཆག་ལ་ནི་བཞག་བཞག་ནི་རེད། ཆུ་བོ་གངྒཱ་ཚུན་ཆད་ད་བོད་ཀྱི་ས་ཆ་ཡིན་ནོ་དུ་མོ་ཟེར་བཞག་ནི་རེད། འོང་ཡ། ད་དཔེ་འཇོག་རྒྱུ་ན་ཆེ། ད་གི་ཆག་ལོ་ཆོས་ཀྱི་དཔལ་བ་ཟེར་ནོ་འདི་ལོ་ཙཱ་བ་ཆེན་པོ་ཟེར་ལ། ད་འདི་མཁས་པ་ཆེན་པོ་ཡིན་ནི་རེད། ལོ་17ནས་མ་གི་ལོ་40གི་བར་དུ་སྣག་ཚ་དང་ཤོག་བུ་དང་མི་འབྲལ་ཟེར་ཁྱོད་མོ་དམ་བཅའ་བརྟན་པོ་བྱས་བསྡད་དང་ཁྱོད་མོ་དེ་ཁེ་ད་སློབ་གཉེར་འདྲ་ད་གཞུང་ར་དུ་མོ་དུ་བསྒྱུར་རེས་དུ་མོ་ག་ཡིན་ནི་དུ་མོ་མཁས་པ་ཆེན་པོ་རེད། ད་འདི་ཆག་ལོ་གི་རྒྱ་གར་ལམ་ཡིག་ཡོད་ཀ། འདི་དགེ་འདུན་ཆོས་འཕེལ་གི་ཞིག་གི་ཚད་ལྡན་ན་བརྩི་ནི་རེད་གོ། ད་རྒྱ་གར་ལམ་ཡིག་དུ་སིང་ག་ལའི་གནས་ཡིག་ཅན་གོ་དུ་ཆག་ལོ་གི་ལམ་ཡིག་བཟོ་ཀ། ཡ་དེ་ནས་ཐང་སེང་གི་ལམ་ཡིག་བཟོ་ཀ། དེ་ནས་ཕྱི་ཟིག་གི་ལམ་ཡིག་ཡོད་ཀ། ད་ངས་དེ་ཡིད་ལ་མོ། ཨ་དོ་བོད་ཀྱི་ར་ལམ་ཡིག་ཆ་ཙིག་ཡོད་ཀི་ཡ། འོ་གྲུབ་ཐོབ་ཨོ་རྒྱན་པ་གི་ལམ་ཡིག་ཟིག་ཡོད་ཀི། འོ་ད་དེ་ཡིན་ན་ད། དེ་གི་ད། འོ་རྒྱ་གར་གི་ལམ་ཡིག་དེ་དགེ་འདུན་ཆོས་འཕེལ་མིན་ན་ར། དེ་གི་ཆ་རེ་ཡོད་གི་གོ། ཁྱད་པར་དུ་བཟོ། ཐང་སན་ཙང་གི་ལམ་ཡིག་དེ་ད། དེང་སང་བོད་ཡིག་ག་བསྒྱུར་བཟོ་གི་མ་རེད། ཐང་དཀར་ཆེན་པོ་གི་ཅིག་ཟེར་བ་ནོ་ངས་དང་མ་ཡིན་ན་དེ། ཐང་སན་གི་ལམ་ཡིག་ནོ་མ་ཤེས་ཡ། དེ་གི་དེ་ཅིག་དེ་ར་ཐང་སན་གི་ལམ་ཡིག་དེ། ཨ་ཟོ་རྒྱ་གི་འབྲི་ཚུལ་དང་བོད་གི་འབྲི་ཚུལ་དེ་ནས་ད་ཅི་མི་གཅིག་གོ། རྒྱ་གི་འབྲི་ཚུལ་དེ་ཡ་མཚན་ཟེར་ཡ། ཨ་དེ་བརྗོད་བྱ་རྡོག་རྡོག་མོ་ཉུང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 ་ནས་ཆེན་ཚན་པ་དཀར་གི་དཀར་གི་བཤད་གོ་ནས་དེ་མོ་རེད། ད་ཕལ་ཆེར་བཟོ་དེང་སང་གི་འབྲི་སྟངས་འདྲ་ངས་དེ་མོ་གི་ཨེ་འདོད་གི། དེང་སང་ན་ད་ཅིག་ཚན་པ་ཚན་པ་ར་དོན་ཚན་དོན་ཚན་གི་ཀ་རེ་དེ་ཁེ་བཤད་དེ་ན་ནང་ནས་མི་ཆིག་ག། ཐང་སན་ཙང་ལམ་ཡིག་དེ་ད་ཨ་ན་མ་ན་དེ་མོ་ཟེར་ཡ། རྒྱ་གར་རྡོ་རྗེ་གདན་ཡིན་ན་དེ་ཉུང་ཉུང་ཟིག་ག་ད་འབབ་ལ་ཟིག་གི་བཤད་རྒྱུ་དེ་ནས་ཕྱི་ཚ་སོང་ན་གཞན་པ་ཟིག་བཤད་རྒྱུ་ཡ། རྒྱ་གར་རྡོ་རྗེ་གདན་ནས་འདིའི་བར་དུ་འདི་མོ་ཟིག་གི་དེ་ཟིག་དང་ཆུང་ད་ཧ་གི་དོག་པོ་བཤད་རྒྱུ་རེད་ཡ། ཆག་ལོ་ཆོས་རྒྱལ་དཔལ་གི་ལམ་ཡིག་དེ་ནས་ཆི་ཟིག་གི་ན་དེ་ནས་གངྒཱ་བརྒལ་ཏེ་ཕྱི་ཉིན་རྒྱ་གར་ལ་སླེབས་ཟེར་ན་གངྒཱ་ཚུན་ཆད་བོད་གི་ནོ་དེ་ཧན་ཆད་རྒྱ་གར་གི་ནོ་དེའི་སྐད་ཆ་དེ་ཡོད་གི་རེད་ནང་ན། འོ་དེ་གི་ད་གངྒཱ་གི་ཚུར་ཕྱོགས་རྒྱ་གར་མིན་པ་འདྲ་བ་ཞིག་གསུངས་སོ། ད་ཕལ་ཆེར་དེ་མོ་ཡིན་ནི་རེད། ཁྱོད་ལྷ་ས་ཡིན་ན་ར། འབྲས་སྤུངས་ར། སེ་ར་ར་དེ་ནས་ར། ལྷ་ལྡན་གཙུག་ལག་ཁང་གི་རྩིབ་དེ་བོ་ལྷ་ས་ཟེར་བོ་གི་མོ་རེད། ལྷ་ས་འཇོག་དུ་ཟེར་བོ་ག། དེ་ནས་ཨ་ཆེ་ནི་ནས་ལྷ་ས་ད་དུང་ས་ཆ་ཡི་ཕྱོགས། ད་ཕལ་ཆེར་འོ་གི་གཙང་ར་དེར་དུ་ནི་མ་གི་གོ་བ་བླངས་དང་ནས་ཨ་མདོ་གི་ལྷ་ས་ཟེར་ད་དུང་ད་འོ་གི་སོང་སྟོད་ཉི་མ་ལྷ་ས་དུ་གོ་ཟེར་ད་དུང་ད་འོ་གི་ཡོངས་རྫོགས་གོ་བ་བླངས་དང་ནི་རེད། རེབ་གོང་ཟ་ཚོ་གི་ན་ར། རྩེ་ཁོག་ཚ་ར་འདི་ག་ཐམས་ཅད་ཀོ་རེབ་གོང་གི་མངའ་ཁོངས་རེད་མོ། དེ་ན་ཡང་། དེ་ཅན་གི་དེ་མ་ར་འདི་ཁི་ཐོག་ག་ཐོན་ཐོན་ན་རེབ་གོང་བ་འགྱོ་དུ་ཟེར་གྱི་རེད། འོ་ད་དེ་ཟེར་ན་མ་ཟེར་ན་ད་དེ་ར་ཡང་དོན་དག་རེ་འོ་གོ་ད་འདི་གང་ལྟར་ཀྱང་། ཆག་ལོ་ཆོས་རྒྱལ་དཔལ་གི་ལམ་ཡིག་ནས་ད། ད་རེས་ད་གངྒཱ་བརྒལ་ཏེ་ཕྱི་ནས་རྒྱ་གར་ལ་སླེབས་ཡོད་དེ་ན་ད། ཆུ་བོ་གངྒཱ་ཚུན་ཆད་དུ་རྒྱ་གར་གི་མིན་པ་འདྲ་བའི་བཟོ་ལྟ་དུ་མོ་འདུག་ད་ན། གཞན་ཡང་བོད་ཀྱི་རྒྱལ་པོ་དམག་གོ་ཤམ་བར་དུ་སླེབས་པར་འགྱུར་བ་སོགས་ལི་ཡུལ་ལུང་བསྟན་དུ་ཡང་གསལ་བར་གསུངས་སོ། བོད་ཀྱི་རྒྱལ་པོ་དམག་གོ་ཤམ་བར་དུ་སོང་ནོ་གོ་ཤམ་སོང་ནོ་ཀ། དགེ་འདུན་ཆོས་འཕེལ་གི་ཆུ་བོ་ཡ་མུ་ནའི་འགྲམ་ན་ད། གོ་ཤམ་སྦ་སོང་ནོ་དེའི་ཤུལ་ཡོད་གི་དུ་སོ་གི་ཡ། དེང་སང་དེ་ཉག་གོ་ཤམ་ཟེར་དུ་སོ་གི་ཡ། རྒྱལ་པོ་མྱ་ངན་མེད་གི་རྡོ་རིང་ར་ལྕགས་རི་གི་ཕུ་ར་དུ་མོ་དེ་ར་ཡོད་ནི་དུ་མོ་ལེན་གོ་གི་ཡ། དེ་གི་ད་གོ་ད་དེ། བོད་ཀྱི་རྒྱལ་པོ་དམག་གོ་ཤམ་བར་དུ་སླེབས་པར་འགྱུར་བ་སོགས་ལི་ཡུལ་ལུང་བསྟན་དུ་ཡང་གསལ་བར་བཤད་དོ། ལི་ཡུལ་ལུང་བསྟན་ཆི་དུ་ཤེས་གོ། གླང་རི་ལུང་བསྟན་ཅན་གོ་དེ་ར་ཡིན་ན། དེ་མིན་ན་ར་ཚོ་ལྷ་མོ་དྲི་མ་མེད་པའི་ཞི་བའི་མདོ་གཅིག་དུ་མོ་ད་ཅིག་གོང་ནས་བཏང་བཏང་ང་། ད་ལི་ཡུལ་ན་ཆུ་གང་ཡིན་ན། ཤིན་ཅང་ན། འོ་ལི་ཡུལ་དེ་ཆུ་ཤིན་ཅང་ནས་ཀྱང་འོ་དེ། ངས་ནི་རི་བཟུང་བཏང་མོ། དེ་མིན་ན་ལ་ལ་གི་ལི་ཡུལ་སོང་ནི་སོག་པོ་སོག་གི། ལོ་ཙཱ་བ་ཤམྦྷ་ལ་ཡི་བཤད་ནི་དེ་ཟེར་ལོ། དེང་སང་ལི་ཡུལ་ངོས་ཟིན་ནི་རེད་མདའ་བ་ར་ངི་ཉ་མ་གཏོགས་མེད་དུ་ཟེར་ལོ། ལྕང་ར་མི་ཀོ་ལ་སོགས་ཀྱི་སོག་ཡུལ་ཅིག་དུ་མོ་དུ་དག་ཀློང་ཆེན་རབ་འབྱམས་པ་གི་ཅིག་དུ་མོ་དུ་དག་སོང་ནི་ཅན་གོ་བཀའ་བཀོད་དུ་ནས་ཆེ་བཤད་པ་དང་དུ་ན་ར། འོ་དེ་གི་ཅིག་ཁ་རྩང་རྒྱལ་ཕྲན་གི་སྐོར་དེ་ངས་རང་ཅིག་དུ་མོ་ཅིག་ངི་དུ་ཡང་དག་ཡིན་ནོ་ངས་ནི་མ་རུང་ངས་བཤད་ཀྱི་རྒྱུ་ཆ་དུ་མོ་དུ་ཡ་མི་ར་ཙ་ཡི་ཁྱང་བོ་ད། དེ་ཡིན་གཅིག་མིན་གཉིས་ཆོ་དགོས་ནི་རེད་ཡ། ལི་ཡུལ་ཅན་གོ་ད། མི་ཉག་ཅན་གོ་སུམ་པ་ཅན་གོ་ཨ་ཞ་ཅན་གོ་གྲུ་གུ་ཅན་གོ་འདི་རིགས་ཀྱི་དཔེར་ན་ས་གནས་དུ་ཅིག་མ་ཤེས་ན་ལོ་རྒྱུས་ཡ་ཅིག་ལྟ་མི་ཐུབ་ག་འདྲ་འདྲ། ད་དང་མ་གི་བརྙན་འཕྲིན་འདྲ་དེ་ན་ཨ་ཟོ་དྭངས་ཤིང་ཟེར་གྱི་ཟོ་ག་ན། དྭངས་ཤིང་འདྲ་མི་ཉག་གཉིས་ཀ་གཅིག་ག་རྒྱག་གོ་གི་པ། ཡང་ཁ་ཡིས་ན་ཉག་ར་དང་ཞང་གཉིས་ཀ་གཅིག་ག་རྒྱག་གི་མེད་གི་མ་རེད། ཇིང་གུར་རྒྱལ་པོ་གི་དཔོན་ཉག་དམག་དཔུང་དུ་སྒྲིག་ནོ་ངན་དེ་ད་མི་ཉག་དེ་དག་ཞིག་སྟོབས་ཆེ་ཡོད་གི་ཡ། ད་རང་དུ་ཁྲིད་བྱེད་དེ་ལ། དེ་གི་མི་ཉག་རྒྱལ་རྒོད་ཟེར་གྱི་ཟིག་གོ་མྱོང་ཟིག་ཆི་ཟིག་རེ་གོང་ཚ་གི་མི་ཉག་རྒྱལ་རྒོད་ད་ཚོ་ད་གར་ཀ་ན་ཁུར་ཕལ་ཆེ་ཟིག་གར་ཀ་མི་ཉག་རྒྱལ་རྒོད་གི་ཁུར་ཟེར་ནི་རེད། འདི་ནི་ཡ་ར་ཐོ་རྒྱག་ཡར་ཀ་དུ་ནོ་ནི་རེད། ཁུར་ཚོ་ནི་དེ་ཉག་ར་མི་ཉག་རྒྱལ་རྒོད་གི་ཁུར་དུ་ཟེར་ནི་རེད། ཨོ་གི་འདིར་འདི་ནི་མ་གི་ཐམས་ཅད་གོ་དབང་དུ་བསྒྱུར་བཏང་ནས་མི་ཉག་དུ་དུ་མི་རེད། ཡིན་རྒྱུ་ཁུ་གི་རྒྱལ་ས་གི་རྟེན་གཞི་དུ་དེང་སང་གི་ཀ་ཅི་རེད་ལ་ཉིན་ཤ་སོ་ནོ་དུ་ལ། དེའི་རིན་ཐང་ཟིན་ནས་རྟེན་གཞི་ནས་ཁྱང་ད། རྒྱལ་པོ་ཟ་ཅིག་ཡོན་ཧོ་ཟེར་གྱི་ཟོ་གི་མ་རེད། ཨོ་དེ་ལྟ་བ་གི་སོང་གི་ར། ད་ཐང་ང་ངི་ན་ཐང་གི་བློན་པོ་འདྲ་རོ་ཅིག་དེ་ནས་ད་མཚམས་ནས་ད་ཐང་ར་བ་གི་ཕལ་ཆེར་དབང་སྒྱུར་བཏང་ནས་དེ་མོ་གི་རྒྱལ་ཁབ་སྟོབས་ཆེན་ཡོད་གི་མོ་དོ། ཇིང་གུར་རྒྱལ་པོ་གི་ད་སོང་གི་ར་ཕམ་པར་རྒྱབ་བཏང་ནི་མིན་ནས། རྒྱལ་ཕྲན་གྱི་སྐོར་དེར་ཀ་ཞིག་ཐམས་ཅད་ཀོ་ཙི་ག་ཟིག་ཤེས་དགོས་གི། ད་ལོ་རྒྱུས་ལྟར་ན་ཅིག་ལོ་རྒྱུས་ཀྱི་ལོ་ཚིགས་ར་ཟེར་ཁ་ནི་རེད། མྱི་སྣ་ར་ཟེར་ཁ་ནི་རེད། ཅི་རོ་ད། དེ་རྒྱལ་ཕྲན་ར་དེ་མོ་སོ་སོ་ངེས་གི་ཞིག་བཏང་ཡོད་ཀྱང་བས། དེ་ཁ་ཅིག་བལྟས་ན་ད་ཧྲ་གི་ཡ། ད་ངས་ཁ་ཙི་ཁ་ཉིན་ངས་དེ་མོ་དེ་ཟིག་བྲིས་ནས་ར། ཁྱེད་ཀྱིས་དཔེ་ཆ་བོད་ཀྱི་མཁས་དབང་རིམ་བྱོན་གྱི་བོད་ཀྱི་སྲིད་འཛིན་འདྲ་རྒྱལ་བློན་འདྲ་བསྟན་འཛིན་གྱི་སྐྱེ་བོ་རིམ་བྱོན་གྱི་ལོ་རྒྱུས་དུམ་བུ་རྣམ་ཐར་ཟིག་ཡོད་གི་ཡ། དཔེ་ཆ་ད་དུ་ཀུན་དུ་མོ་ཟིག་ཡོད་གི། དུ་ན་ཟིག་དཔར་ནི་ཟིག་རེད། དཀར་རོ་ནི་འདྲ་དུ་མོ་ཟིག་རེད། དེའི་ནང་ནས་ངས་རྣམ་ཐར་ལོ་རྒྱུས་དུ་ཧ་ར་ཚ་ར་བཀལ་ནས་བལྟས་ན། དུ་ཅིག་དཔར་ཚེ་ནི་འགྲོ་ད་ངས་སྤྱི་ཟླ་ར་ཅིག་བལྟས་རྒྱུ་ད་བལྟས་ཡ་ར། 80 ཆ་ཚིག་གི་ལོ་ཉིན་གཅིག་ཡིན་ཁ་ཟིག་རེད་གོ། དུ་མོ་ཅི་ཅི་རིགས་ཟིག་མང་མཛོད། ཨོ་ལེ་དེ་གི་དེ་གི་དཔེ་ཆ་ཆུང་ཆུང་ཅན་གོ། སྔོན་པོ་ཟིག་རེད། ཨོ་ངི་ད་དཀར་རོ་ཟིག་ད། ད་སྔོན་པོ་ཟིག་ག་ཡིན་ན་ཐང་འོ་གི་དཔར་བཏང་ན་ཡང་སྔོན་པོ་ཟིག་ཡིན་ན་ཐང་མོ། ཨོ་ད་ཅན་གོ་དོ་དེ་དེ་ཉིན་ར་ད། ཨ་ལགས་དུང་དཀར་ཚང་གི་ཨ་ལགས་དུང་དཀར་ཚང་གི་ཚིག་མཛོད་ལ། ཨ་ལགས་དུང་དཀར་ཚང་གི་ཚིག་མཛོད་ཇི་མ་ཇི་བཞིན་དུ་ཡོངས་རྫོགས་གོ་ད་འདི་མོ་ནོ་ད་ཡོངས་རྫོགས་གོ་ན་བརྒྱ་ཆ་གི་100ཟེར་རྒྱུ་ཡོད་ཀྱི་མ་རེད་གོ། ད་ཁོ་ཉ་རྗེ་རིན་པོ་ཆེ་ར་ཀློང་ཆེན་རབ་འབྱམས་པ་ཡིན་ན་ཁོ་ཉ་སྐོར་ཟིག་བརྒྱ་ཆའི་100ཡང་དུ་ཤེས་ད། དེ་ཁེ་བཞག་བཞག་གི་ཡ། ཡིན་ན་ཨ་ལགས་དུང་དཀར་ཚང་གི་ཚིག་མཛོད་ན་དེའི་ཚར་ལངས་ནོ་ཡིན་ན་ད་དུ་གོ་ད་ཧ་ར་ཁྱེར་ནི་རེད། ད་ནི་ཅི་ཡིན་ནི་རེད། སི་དྲིན། ད་བར་གི་ཅི་མ་རེད་གོ་དེ་ལ་ང་གི་སྒྲིག་ནོ་དེ། ཨོ་ད་རེད་ཅིག་གི་90%གི་ནང་རེད། ཨོ་གི་ཐུག་གོ་ད་དཔེ་འཇོག་ཉན་བློན་པོ་གི་སྟོང་བཙན་གོ་བློན་པོ་འཇིན་འཇིན་ཟེར་གྱི་ཟོ་ལ། དེ་མོ་དེ་ད་གཞན་པ་ནས་མེད་ནོ་དེ་དེའི་ནང་ནས་ཙིག་ཟེར་ཉན་གི་ཡ། དེ་ཕལ་ཆེར་དེ་ཡིན་གྱི་རེད་གོ། དེ་ན་ཨ་ལགས་དུང་དཀར་ཚང་གི་དེ་ཚིག་མཛོད་འདི་ཙིག་ཟེར་པར་གོ་ནས་ཙིག་ཟེར་ཆག་གི་མ་རེད། དེ་དེ་ན་ཧ་གི་ང་རྒྱ་རེད་པ། ཨོ་ལེ་ཧ་གི་ང་ན་ད་ཨ་ལགས་དུང་དཀར་ཚང་གི་ད་ཕལ་ཆེར་དེ་ག་ཡི་དང་རེད། དེ་ན་དེ་དེ་ཅང་བཤད་རྒྱུ་ནི་མ་རེད། ཨ་ལགས་དུང་དཀར་ཚང་གི་ཚིག་མཛོད་དེ་ན་ཧ་གི་ནང་གི་རྒྱུ་ཆ་མང་ཆེ་བ་དེ་ཁེ་དེ་ན་ད་དུང་དཀར་ཚིག་མཛོད་དེ་ན་ད་སྟབས་བདེ་ག་ཚང་མས་དེ་ནང་བལྟས་ད་ན། དེ་ཁ་རེ་ཅང་ཇི་མ་ཇི་བཞིན་དུ་ཞིག་བཏང་ཟེར་རྒྱུ་ནི་མ་རེད་གོ། ད་བར་ད་ཁོང་ཚོ་ཉན་དུ་མ་ད་ཧོང་ག་རིག་མི་ཉན་གི། ད་སོང་ཞིབ་བསྡུར་ནས་ཁྱང་འདི་དག་གོ་འདི་འདི་རེད་ཟེར་ནོ། འདི་དག་གོ་འདི་ག་རེད་ཟེར་ནོ། དེ་ཁའི་ཞིབ་བསྡུར་ཧོང་གི་ཡིན་ས་ཉོ་མ་དེ་ངན་ཆེན་གི་སྐྱེ་བོ་དམ་པ་དེར་གི་ཕན་སེམས་ཟེར་ར་ཁུ་གི་དཔེ་ཆ་དེ་དཔེ་རྒྱུན་བཀོད་ན་ཡང་ཇི་མ་ཇི་བཞིན་དུ་བཞག་དང་ཁ་ནས་དུ་མོ་དེ་རེད་བ་མོ་ངས་བཤད་གོ་ནོ་དེ་རེད། བརྡ་སྤྲོད་བློ་གསལ་དགའ་སྟོན་གི་ནང་གི་མིང་ཚིག་ཡི་གེ་གི་ཁ་སྐོར་དེར་ག་ཐམས་ཅད་གོ་ཨ་ལ་ཤ་བསྟན་དར་ལྷ་རམས་པ་གི་ཡིག་བཤད་མཁས་པའི་ཁ་རྒྱན་ནང་གི་ས་བཅད་དང་བཅས་པ་དེ་ཁའི་ཆ་ཤས་དེ་ཞིབ་བསྡུར་བྱེད་རོགས། དེ་ནས་ལེགས་བཤད་གི་རིགས་ཀ་ཕལ་ཆེར་ཚང་མ་གཅིག་རེད་མོ་ད། ས་སྐྱ་ལེགས་བཤད་ཟེར་ཁ་ནས་དགེ་ལྡན་ལེགས་བཤད་ཟེར་ཁ་ནས་ད་ཆུ་ཤིང་གི་བསྟན་བཅོས་ཟེར་ཁ་ནས་མིའི་བསྟན་བཅོས་ཆུའི་བསྟན་བཅོས་ཅན་གོ་དེ་ཀ་ཧ་ར་ད་ལས་ཚང་མ་ད་ལས་སོང་ར་སློབ་དཔོན་ཀླུ་སྒྲུབ་ཀྱི་ལེགས་བཤད་གི་རིགས་ཀ་ཐུག་འདུག་ཡ་ད། སློབ་དཔོན་ཀླུ་སྒྲུབ་ཀྱི་ཤེས་རབ་སྡོང་བོ་ཅན་གོ། སྐྱེས་བུ་སོ་ཐིག་ཅན་གོ། ཆེད་དུ་ཟེར་ན། དགེ་ལྡན་ལེགས་བཤད་ད་ལེགས་བཤད་ཀ་ཐམས་ཅད་གོ་ཕལ་ཆེར་ད་ས་སྐྱ་ལེགས་བཤད་ཀྱི་ནང་ནས་བླངས་ནི་ཟེར་ཡོད་དུ་ཟེར་ན། དེ་ན་ས་སྐྱ་ལེགས་བཤད་པོ་ར་ལེགས་བཤད་ད་སོང་བས། སློབ་དཔོན་ཀླུ་སྒྲུབ་ཀྱི་ད་གི་ཤེས་རབ་སྡོང་བོ་ཅན་གོ་ཨ་ན་མ་ན་གི་ཚིག་ཁུ་ར་གཉིས་རེ་བསྒྱུར་བཏང་གཉིས་མ་གཏོགས་དུ་ཡོད་ནི་མ་རེད་གོ། ངས་ན་ནིང་ཟ་དེར་ཀ་ཐམས་ཅད་ཀོ་ལེགས་བཤད་སྐོར་དེ་ཞིབ་བསྡུར་ནས་ཁྱང་བ་ད་འདི་ཁེ་ད་ཚོ་རིམ་པ་ནི་རུང་ངོ་ནོ་དུ་རྩོམ། འདི་ཁེ་སློབ་དཔོན་ཀླུ་སྒྲུབ་ཀྱི་འདིའི་ཚིག་འདི་ཙི་གེ་ཟིག་འདིའི་བསྒྱུར་བཏང་ཟིག་ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་ཀྱི་ད་དགེ་ལྡན་ལེགས་བཤད་ནས་འདིའི་ཚིག་ག་བསྒྱུར་བཏང་ཟིག་དེ་ནི་ད་རིམ་པ་བཞིན་དུ་འགྱུར་རེ་ཡོང་ནོ་དུ་ད་བ་གི་སོང་གི་ར། ཨོ་གི་ཅིག་སྒྲིག་བཏང་ཆོག་ནི་རེད། ད་སྒྲིག་གི་འདུག་དགོས་དོན་ནི་མེད་ག་དེ་ང་ཞིག་གི་སྐྱེ་བོ་དམ་པ། དེ་གི་དེང་སང་ད་འདི་མོ་དེ་ག་ནས་ཁྱོང་བ་ན་ཟིག་ཅིག་གི་ཚགས་པར་ཟིག་ནི་དུས་དེབ་ཟིག་ཧོར་གི་ར། ཁོ་གི་དེ་མྱིང་ལ་ཏི་ལུང་ཏི་དོ་གོ་ཟིག་ཡོད་ནི་རེད། མྱིང་དེ་དེ་རེད། ལ་ཏི་ལུང་ཏི་ནས་ཁྱོང་ད། ད་འདི་ཚ་སྐྱེ་བོ་དམ་པ་ཟིག་གི་རྟོགས་བརྗོད་ཟིག་བྲིས་དང་། ཤོག་གི་ར་འདི་ཚ་སྐྱེ་བོ་གཞན་པ་གི་རྟོགས་བརྗོད་བྲིས། ཁི་གཉིས་ཀ་ཞིབ་བསྡུར་ཤེས་ཀྱང་གོ་རེད། ཁི་གཉིས་ཀ་ཞིབ་བསྡུར་ད་ངོ་མ་གཅིག་ཡིན་ནི་རེད་གོ། ད་ཚིག་ཆ་རེ་མི་ཚིག་གོ་གཅིག་རེད། ད་ཡིན་རྒྱུ་ཁི་ཚིག་གི་འདི་ཞིག་གོ་ནི་དེ་རེད། ལ་ཏི་ལུང་ཏི་ཡིན། ཁྱོད་ད་དེ་མན་ཆད་ལ། ཟོག་རིགས་འདྲ་རིག་ན་འཁོན་རྒྱུ་ར། མྱི་རིགས་འདྲ་རིག་ན་དགོད་རྒྱུ་ཟེར་ག། མྱི་རིགས་འདྲ་རིག་ན་དགོད་ཁ་ཤོར་གི་མོ། ཟོག་རིགས་འདྲ་རིག་ན་ད་གཅིག་གི་འཁོན་ཡིན་གཅིག་གི་འཁོན་ཡིན་ཁྱེད་རྩོད་པ་མེད་ཀྱི་རེད་མོ། འོ་ཡ། ཟོག་རིགས་འདྲ་རིག་ན་འཁོན་རྒྱུ། ན་རྩོམ་རིགས་འདྲ་རིག་ན་ད་ཚག་ཐིག་ཟ་ཡི་བཞག་ནི་རེད། སྐྱོན་རྒྱག་ཐུབ་གོ་ནི་མ་རེད་གོ། ད་ཆེད་དུ་མྱིང་འདོགས་མི་དགོས་གི། མཁས་པ་རྣམས་ཀྱི་ས་ག་པ་ཟིག་ག་དེ་སྐྱོན་རྒྱག་གོ་ནི། ད་ལྟ་བསྡད་ན་བསྡད་འཇུག་བསྡད་ན་དྲ་ན་ད་གི་དཔེ་འཇོག་རྒྱུ་ན། བློ་གསལ་དགའ་སྟོན་འདྲ་བོ། ད་གི་ཡེ་ཤེས་ཁའི་ཁ་རྒྱུ་གཉིས་ཀ་ཨ་ན་མ་ན་དེ་དང་ཆོག་ནི་རེད། ཁྱེད་རང་ད་ངས་དེ་གང་ཟེར་རེད་ན་ནང་ལ་ཟེར། རྗེ་རིན་པོ་ཆེ་ཚང་གི་ལམ་རིམ་ཆེན་མོ་ནང་གི་ཚིག་ཤོག་གྲངས་ལྔ་དྲུག་ད་དེ་ཤེས་བཞག་བཞག་གི། རྙིང་མ་གི་མཁས་པ་ཆེན་པོ་ནི་ཡིན་ཡ། དེ་ཤེས་ཡོད་གི་དེ་སོ་གི་ད་དེ་ཚོ་ཡོད་རྒྱུ་རེད། ད་དེ་གི་དེ་དག་དེ་ཁོ་གཉིས་ཧ་གི་ནང་འཕྲོད་ན་དེ་དེ་ན་སློབ་སྦྱོང་ཡིན་ནོ་ཡ་དེ་མཐུན་རྐྱེན་སྒྲུབ་ཐང་ལ་མོ། ཨ་ཆུ་དེ་ཁུར་མོ་ནང་ཀྱང་མི་ཉན་གི་ཡ། ད་དེང་སང་ད་ཡིན་ན་མ་ཆད་དེ་སྐྱིད་ནོ་མི་འདའ། ད་དེ་ཤེས་ནང་རྒྱག་གོ་ག། དེ་གི་ད་དེ་ཤེས་ནང་རྒྱག་མི་ཉན། འོ་དེ་གི་ད་གི་ད་དེ་མོ་ཟིག་རེད། ཡ་ཤར་ཕྱོགས་སུ་རྒྱའི་ཡུལ་ཁམས་ཇི་ལྟར་བཟུང་བ་ནི། འོག་གི་རྒྱལ་རབས་ཀྱི་ཞལ་ལ་གསལ་ཞིང་མདོར་ན། དེ་དུས་གླིང་ཆེན་ཡོངས་རྫོགས་འདི་ན་བོད་དང་མཉམ་པའི་རྒྱལ་ཁབ་སྟོབས་ཆེ་བ་སུ་ཡང་མེད་པར་ཡོངས་སུ་གྲགས་ལ། ལྷག་པར་ཡང་རྗེ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ཙ་ན། མངའ་ཐང་ལྟ་བུའི་རྩེ་མོ་སོན་ཏེ་རྒྱལ་ཁབ་ཀྱི་ས་ཁྱོན་ཀྱང་ཕལ་ཆེར་གླིང་ཧྲིལ་བོ་སྟེང་དུ་རྒྱ་བསྐྱེད་ཅིང་། བོད་འབངས་མིན་པའི་ཕྱོགས་རྣམས་ན་ཡང་བླ་སྐྱེས་འབུལ་ཞིང་བཙན་པོའི་བཀའ་ལུང་ལེན་པའི་རྒྱལ་ཕྲན་མང་དུ་ཡོད་པ་ཡིན་འདུག་པས། དེ་ཟེར་དང་ནི་རེད། ཡ་དེ་ལྟ་ན་ད་ཤར་ཕྱོགས་སུ་རྒྱའི་རྒྱལ་ཁམས་ཇི་ཙམ་བཟུང་བ་དེ་འོག་གི་རྒྱལ་རབས་ཀྱི་ཞལ་ལ་གསལ་གྱི་རེད་དེ་ནི་རེད། ད་དགེ་འདུན་ཆོས་འཕེལ་གྱིས་འདི་ཅིག་རྒྱས་པ་ཟིག་འབྲི་རྒྱུ་གི་ཚད་ཐིག་དེ་འདི་ནས་བལྟས་ན་ཤེས་ག། ཤར་ཕྱོགས་ནས་རྒྱ་གི་ཡུལ་དུ་ཆི་མོ་ཟིག་བཟུང་ཉིན་དུ་མ་རེད་ཞུ་ནས་ངས་བཤད་ཀྱི་དེ་རེད་དེ་ནི་རེད། འདི་ནས་ད་བཤད་ན་ཡང་མང་སྐྱོ་གི། ད་མདོར་བསྡུས་ན་དེ་ཟེར་དེ་ན་ད་མདོར་བསྡུས་ན། ད་གི་མདོར་བསྡུས་ན་དེ་དུས་གླིང་ཆེན་ཡོངས་རྫོགས་འདི་ན། ད་ཡ་གླིང་ཟེར་གོ་ནི་ད་དེང་སང་ཡ་གླིང་རེད་ལོ། གླིང་བཞི་གླིང་ཕྲན་བརྒྱད་ཟེར་ནི་མོ་དང་མ་ན་ཆུ་དེ་ལྟར་ལ། ད་དེང་སང་ན་དེ་ག་ཟེར་བ་ཀ། དེ་གླིང་དྲུག་ཟེར་བ་ཀ། ལྔ་ཟེར་བ་ནི་ཟེར་བ་ཀ། ད་དྲུག་ཟེར་བ་ནི་ཟེར་བ་ནི་ད་གླིང་བདུན་ཟེར་གོ་ནི་ཟེར་བ་ནི་རེད། ཉང་གི་སྤྱི་དོན་ན་ཕྱི་མ་འགྱུར་ར་ད་ནང་ཀ་ནང་ཉིད་བཤད་ན་ཆོག་ག། གླིང་བདུན་ཟེར་གྱི་བཟོ་ནས་དེང་སང་གི་ཡང་དེང་སང་ཡང་དེ་ཁའི་གླིང་བདུན་ཟེར་སོ་དེ་མོ་ཟིག་ཡོད་གི་ཡ། ད་དེང་སང་ཡ་དྲུག་ལོག་སོ་ནི་ཨེ་ཤ་ཡ་གི་གླིང་ལོག་ཟེར་གོ་ནི་ན། ད་ཕྱི་ད་གི་ལོ་རྒྱུས་འདི་ཁྲིད་ན་ད་སྔོན་གི་ལོ་རྒྱུས་དེ་མོ་དེ་ཅིག་ཀློག་ཐུབ་གོ་ན་ད། ད་རྒྱ་ཡིག་ར་དེ་མོ་དེ་མ་ཤེས། དབྱིན་ཡིག་ར་དེ་མོ་དེ་མ་ཤེས་ན། ད་གཟོད་དེ་ཁོམ་པ་ར་མེད་གི་ར། དེ་མོ་དེ་ཅང་ག་ནི་འགྲོ་ར་མེད་གི། ལོ་རྒྱུས་ག་ནི་ཡིན་ད་མིན་ད་ས་ཁྲ། ཁ་རྩང་ཟ་ཆི་དེ་ཉ་ཅིག་གི་ས་ཁྲ་ཟིག་བསྐུར་འཇོག་གི་དེ་སུ་རེད། སུ་ཡིན་ཟེར། གང་ནས་ལག་ཆད་ད་དུ་དོ། ཆི་གི་དེ་ནས། འོ་དེ་རེད། དེ་གི་ད་ཨ་ཆེ་དབྱིན་ཡིག་ར་རྒྱ་ཡིག་དེ་མོ་དེ་ད་ཤེས་ནི་འོ་ཅོ་ད་མི་ཤེས་ནི་གི། དང་མ་ད་ངས་ཅིག་ཀྲུང་གོ་གི་ས་ཁྲ་དེ་བོད་ཡིག་གི་བསྒྱུར་བཞག་ནི། འཛམ་གླིང་གི་ས་ཁྲ་བོད་ཡིག་གི་བསྒྱུར་བཞག་ནི་དེ་མོ་ད་ཡོད་གི་ཡ། དེ་མོ་དེ་སྟེང་ནས་ད་ལྟ་དགོས་གི་ཡ། ད་དེ་མོ་ད་ད་འོ་གི་ཁྱིམ་མཚེས་རྒྱལ་ཁབ་ན་ར་འོ་གི་ཙོང་དེ་ཤར་ཕྱོགས་ནང་ན་ཆི་ནུབ་ཕྱོགས་ཧན་ཇུ་ད་ད་ད་ཡིན་ངོ་ནི་རེད། དེ་ས་ཁྲ་ངོ་ནས་ངས་ཅིག་གཏོང་ཉིན་ན་ད་འོ་གི་སོང་གི་ར། འོ་ཡིན་མ་སོང་ཡོད་གི་སོང་རྐང་པ་གི། འོ་ཡིན་མིན་ན་ཁོ་རྒྱ་གནམ་གྲུ་ར་དེའི་སྟེང་ནས་སོང་དེ་གི་ཞིབ་འཇུག་ཡེད་དགོས་མོ། ཞིབ་འཇུག་བཟོ་ནས་སོང་ན་ད་ཅི་དུ་མོ་ཅིག་ཤེས་རྒྱུ་ག། དེ་མིན་ད་ས་ཁྲ་གི་སྟེང་ནས་ད་ངས་སོང་ན་ད། དེ་གི་གལ་ཆེན་རེད་ས་ཁྲ་དེ། འོ་དེ་གི་ད་གི་ད་ཡ་གླིང་དུ་དཔེར་ན་ད་དེ་རེད། ད་གི་གླིང་ཆེན་ཡོངས་རྫོགས་ན་བོད་དང་མཉམ་པའི་རྒྱལ་ཁབ་སྟོབས་ཆེ་བ་སུ་ཡང་མེད་པར་གྲགས་ལ། ད་ཆེ་འདི་གི་འདང་ཟིག་རྒྱོབ་ད། བོད་ལྟ་བུའི་རྒྱལ་ཁབ་སྟོབས་ཆེ་བ་ཟིག་ད་ཁྱོད་སྙན་ངག་གི་ནང་ན་ཅིག་རྗེ་རྒྱལ་བ་བློ་བཟང་གྲགས་པ་གི་རྣམ་བཤད་དུ། ད་གི་རྒྱ་མཚོ་བཞག་བཏང་བ་མི་ནག་གི་སྐད་ཡིག་གི་བཤད་ན། ཡ་ནམ་མཁའ་བཞག་བཏང་བ་རྣམ་ཤེས་མེད་གི། ད་ནམ་འགྱོ་གི་ཅན་པོ་ཚིག་དེ་ན་དེ་ག་ཅི་ཞིབ་བསྡུར་ཟིག་བཏང་ན། ད་ཐང་རྒྱལ་རབས་རེད་མོ་རེད། ཐང་རྒྱལ་རབས་དེ་ཕལ་ཆེར་ཐང་ཐའེ་ཙུང་ལི་ཧྲི་མིན་ཟེར་ནི་རེད་མོ་རེད། ཐང་ཐའེ་ཙུང་ལི་ཧྲི་མིན་གི་ཁོ་ཨ་བ་དེ་རིང་ནི་མ་གི་བཙུགས་ནི་རེད་པ། ཐང་རྒྱལ་རབས་དེ་ལོ་200ཟེར་ཡིན་ན་ཡི་ཙིག་ནས་སོང་ནི་ཡིན་ནོ། འོ་དེ་ན་དེའི་སྐབས་དེ་ད་ཞིག་མངའ་ཐང་དར་དང་ནོ་གི་རྩེ་མོ་སོང་ཀ། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་དེ། ད་དར་མ་དར་ཆེ་གཉིས་ཀི་རིག་ནོ་དར་བཟོ་ནས་ད་གཉིས་ཀི་ར་རིག་ནི་མ་ད་ད་ན་བའི་གོ་གི་རེད། རྒྱལ་ས་ཁྲང་ཨན་ནས་གོང་མ་གི་ནས་ཁྲི་ལས་ཕ་ཡི་ཁྱང་ཉི་མ་15ཉིན་ན་16ཉིན་གཅིག་ག་བཟུང་ནོ་ད་ཆོ་ད་ཅི་མོ་ད་རེད་མོ། ད་ཐང་དུ་མོ་ཟི་རེད་པ་ད། ད་ནས་རྒྱ་གར་ཡོང་གོ་གི་རེད། ད་སྟོབས་ལྡན་རྒྱལ་ཁབ། བཙན་རྒྱལ་དུ་གོ་ན་མི་ཤི་བོ་རྒྱལ་ཁབ་རོ། རྒྱ་གར་རོ། དེ་ནས་རྒྱ་གར་ཡོང་ན། བ་གི་བྱུང་གི་ར་ཧ་ར་དམག་ར་རྒྱག་མི་དགོས་དེ་དང་ཆུང་མཆོད་རྟེན་བྲེ་ཐག་ཅན་འདྲ་དེ་སོང་ཆུང་རིང་བསྲེལ་སྟོན་པ་གི་རིང་བསྲེལ་ལེན་ཐ་ཚོ་བ་གི་འོ་དོན་ལྟ་བུ་ར་ཅན་གོ་ཕྱོགས་དེ་སེམས་ཅན་ཐམས་ཅད་བྲོས་ནས་ཆུང་ངེས་བར་ག་བ་གི་སེམས་ཅན་བྲོས་ནས་འགྱོ་བོ་ཉི་མ་གཏོང་བ་དེ་ཐུབ་གི་མེད་གི་མོ། ཆུ་བོ་གངྒཱ་ཚུན་ཆད་ལ་བ་གི་ལྕགས་རི་ཀ་ཡ་ནས་ཆུང་མ་རེ་ལྕགས་སྡོང་བཙུགས་གི་ཆུང་དེ་ཁེ་ཀ་ཡ་དང་ནི་མོ། ད་རྒྱ་གར་དེ་ཚོ་ན་བ་གི་རེད། ད་དེ་ཤི་ར་གཏོང་ད། ད་སོག་པོ་ར་ཨ་ཤ་ཅན་གོ་ལོ་ད་ཧ་ར་སོག་གཏོང་ཅན་པོ་ཚིག་ད་དེ་རེད་པ་ད། གྲི་གུ། ཨ་ཤ་ཚོ་ར་མི་ཤེས་གི་ར་ད། གྲི་གུ་ད་ཚིག་གི་ཧ་ལོག་ཚ་ལོག་ནི་རུ་དར་ད་ཆེ་ག། འཇང་ད་ར་ཧ་ལོག་ཚ་ལོག་ཆེ་ག། དམ་ད་ད། ད་ཡེ་ཤ་གི་ཡ་གི་གླང་དུ་གོ་སོ་ནི། དེ་ནི་ད་མེད་གོ། བོད་ལ་འགྲན་ཟླ་འོང་ནི་མེད་གོ། ཉེ་གྲངས་ད་ཐང་ང་མང་གོ་ཁ་ནི་འདི་དུ་མོ་ཡིན་གོ། རྒྱ་གི་ལོ་རྒྱུས་མ་ཟ་ངས་ད་ཅི་ཟེར་ནས། དང་མ་དཔེ་འཇོག་རྒྱུ་ན་རྒྱ་གི་གྲངས་ཀ་དུ་མོ་ཟི་མང་གི། བོད་གི་གྲངས་ཀ་དུ་མོ་ཟི་ཉུང་གི། དེ་དུ་ན་དམག་གི་སྐོར་ཐ་ཚོ་ད་བོད་གི་དུ་མོ་ཟི་ཕམ་པར་རྒྱབ་བཏང་ཟེར་དུ་ན་དུ་ཙི་གི་ཟི་ཅིག་དཀའ་མོ་ཟི་ཡིན་རྒྱུ་ཟེར་ནས་དུ་ཟེར་བ་གི། ངས་དུ་དཀའ་མོ་ཡིན་ནི་མ་རེད། ཉེ་གྲངས་ལྟ་རྒྱུ་ནི་མ་རེད། དུ་ཁུ་དུ་རང་གི་སོ་ཡོད་རང་ངས་དུ་ཨ་ལ་རྒྱག་འགྲོ་སོ་ཡིན་ན་རང་དེ་གི་བཤད་ནི་ཡིན། ཡ་དེ་ན་རྒྱ་མི་གྲངས་མང་ནོ་དབང་དུ་བཏང་ན་ཆི་ཆི་རྒྱ་གི་ནང་ནས་དམག་གི་ནང་ཞུགས་དགོས་གི་རེད། དམག་གི་ནང་ཞུགས་བྱས་བཏང་ཡ་དམག་སྦྱང་ཡེད་དགོས་གི་མ་རེད། དེ་ན་ཉེ་གྲངས་དུ་འདྲ་བོ་ནང་ནས་སྐོར་ཟིག་ན་དམག་གི་ནང་མི་ཞུགས་གི་མོ། ངི་ཆོ་དམག་སྦྱང་ཟེར་རྒྱུ་དམག་གི་ནང་ཞུགས་ཟེར་རྒྱུ་ནི་རྒྱལ་པོ་སྲོང་བཙན་གི་ཡ་སྔོན་ན་གི་བྱུང་གི་ར་དུ་ཡོད་ནི་མ་རེད་ཡ། ལོ་13ཡན་ཆད་ད་ཕལ་ཆེར་ལོ་75མན་ཆད་ཡན་ཅིག་ད་དམག་རེད་ཡ། ད་བཤད་རྒྱུ་མ་ཟེར་ལོ་ཟིན་ད་ཚོ་དམག་རེད་ད། ད་ལྟ་ཁུལ་དུ་ལྡན་གི་སོ། ཡ་དེ་ན་ཆི་ཆི་སོང་བའི་དམག་སྦྱང་ཡིན་ན་ད་ཀ་དུས་འབུར་ཟེར་ན་ཆོག་གི། ས་འབུར་ཟེར་ན་ཆོག་གི། ད་ཆུ་བྱེ་མ་ཡིན་ན་ཆོག་གི། སོང་ད་ད་ནས་སྦྱང་བ་ཡིན་ནས་སྦྱང་བརྡར་ཡིན་ནས་དེ་གོ་གི་མོ། ང་ཆོ་དེ་སྦྱོང་བརྡར་ནི་མ་ཀ་ཧེ་སུང་གོ་གི་ལོ། ད་ཕལ་ཆེར་6ནས་7ནས་ད་གི་ཨེ་ལྕགས་ལག་བཟུང་ད་མདའ་མདུང་གྲི་གསུམ་ར་ད་ཀ་ནས། ད་འབྲོང་གསོད་ཀྱི་ཟེར་ཁ་ནི་རེད། ད་གཅན་གཟན་གསོད་ཀྱི་ཟེར་ཁ་ནི་རེད། ད་བྱེད་ཆོག་ཚང་མ་ད་ཨ་གི་སོང་། ཨ་གི་ཧེ་ཤུང་གི་དམག་སོང་ད་ཨ་གི་ད་ཨ་གི་ཐར་མ་ཟིག་ནི་ད་དོན་དག་གོ་དེ་རེད་ད། བཟའ་སང་དྲག་སང་ན་ད་ཡ་རྒྱུ་གི་མ་རྒྱུ་ཨ་གི་རྟ་ཟིག་ག་ཞོན་རྒྱུ་ད་བཞེངས་དགོ་ནི་མ་རེད། ད་འོ་བཞེངས་ནོ་བལྟས་ན་ད་ཨ་གི་སོང་གི་ར་ད་ངོ་མ་ན་ཡོང་གི་འདུག་ག་ཆོ། དེ་ན་ད་སྐད་ད་སྟོབས་ཤུགས་ཅན་ད་དཔའ་རྩལ་ཅན་ནི་ཆོ་ད་ཁ་ནང་ང་ཟ་རྒྱུ་ར་དཔོན་འཇོག་ཡིན་ན་ཤ་རློན་པ། ངོ་ངོ་ཁྱག་གིས་ནི་ད་འཇིགས་སུ་རུང་བ་ད་དག་གོ་དེ་གི་ད་སྟོབས་ཤུགས་ཆེ་ནི་རེད། ད་མྱི་གཅིག་གི་ད་མྱི་10ཐམ་པ་ད་རྩ་མོ་ནི་ཐུབ་ནི་རེད། ད་ཟིག་ཉ་ད་ལྡན་གི་སོ་གི། འོ་ད་དང་པོ་རེད་ལོ་ཟིག་འདི་ཁེ་འདང་རྒྱག་སོང་ན་ད་ཕལ་ཆེར། མདོར་ན་དེ་དུས་གླིང་ཆེན་ཡོངས་རྫོགས་ན་བོད་དང་མཉམ་པའི་རྒྱལ་ཁབ་སྟོབས་ལྡན་སུ་ཡང་མེད་པར་ཡོངས་སུ་གྲགས་ཏེ། ད་ཕལ་ཆེར་དུ་གྲགས་ར་འོ་ཅེ་ད་རྗེ་ར་འདི་ཁེ་འདང་རྒྱབ་བཏང་ན། ད་རྒྱ་དཀར་ནག་གཉིས་ཀ་ཟིག་དང་ད་ཡབ་མེས་པོ་བརྩི་བ་ནི་ར་དེ་གཉིས་ཀ་ཕམ་པར་རྒྱབ་བཏང་ཟིག་མོ་གི་སྲིད་ཀྱི་ནན་བཏང་ཟིག་ད་དེ་ཡན་ཆད་ན་མགོ་འབུར་ཐུབ་ནི་ཟིག་ཁི་རེ་མེད་ལ། ད་ཇིང་གུར་རྒྱལ་པོ་ཚིག་ཁ་དུ་མོ་ལོ་ལས་ཡོང་དགོ་ནི་འགྱུར། ཕལ་ཆེར། ཡང་ལྷག་པར་དུ་རྗེ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ཙ་ན་མངའ་ཐང་ལྟ་བུའི་རྩེ་མོ་སོན་ཏེ་དེ་རེད་མོ། རྒྱལ་པོ་སྲོང་བཙན་ནས་ར་ངོ་མ་ཅན་གི་ཞིག་མངའ་ཐང་ཟིག་དར་ནི་རེད། དེ་བལྟས་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྟེང་ནས་དར་ནི་རེད། དགེ་འདུན་ཆོས་འཕེལ་གི་འདི་གི་བཤད་པ་བཏང་ན་དགེ་འདུན་ཆོས་འཕེལ་རིག་པ་རྣོ་ག་བ་གི་བྱུང་གི་རེད། དུ་བསམ་བློ་གཏོང་སྟངས་དུ་ཁྱད་པར་བ་རེད་ཡ། བོད་ཀྱི་རྒྱལ་པོའི་ཁྲོད་ནས་ཅིག་འདེམས་དགོས་ཀྱི་ན་སུ་ཡིན་ནི་རེད་ཟེར་ཐུབ་ན། ད་མངའ་ཁོངས་རྒྱ་སྐྱེད་ནོ། སྟོབས་འབྱོར་ཆེ་ནོ། ཚོ་ད་ཁི་གེ་བཙན་རྒྱལ་ཡིན་ནོ། ཚོ་ད་ཨ་ཀ་རྒྱལ་ཁབ་ཐམ་པ་ཐམས་ཅད་ར་སྲིད་ཀྱི་ནུས་ཐུབ་ནོ། ས་མངའ་ཁོངས་རྒྱ་ཆེ་ནོ་འདིར་ག་ཐམས་ཅད་ཁོ་ད་རེད་སོང་ན། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད་དེ་སུས་བཤད་ན་ར། འོང་ཡ་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད་ལ། རེད་དྲ་ར་རྒྱལ་པོ་ཁྲི་སྲོང་ལྡེ་བཙན་ར་སྲོང་བཙན་གཉིས་ཀ་ཞིག་ཞིབ་བཏང་ན་སུ་ངར་གི་ཟེར་གྱི་ན། ད་ཁོ་གཉིས་ན་རྒྱལ་པོ་སྲོང་བཙན་ངར་གི་ཟེར་ར་དེ་ཟེར་ནི་རེད། དེའི་རྒྱུ་མཚན་གང་རེད་ན། རྒྱལ་པོ་སྲོང་བཙན་གི་སྐབས་དེ་གནམ་རི་སྲོང་བཙན་གི་ད་མཐའ་བཞིའི་རྒྱལ་ཕྲན་ཉུང་ཉུང་ད་ཅི་དབང་དུ་བསྡུས་འདུག་ཅན་པོ་ཡི་གོ་ནི་དྲ་ངོ་མ་བཤད་ན་བསྡུས་མེད་གི་མོ། ཁི་གེ་མོ་ཡི་ནི་དེ་གི་རོང་དང་ནི་མི་ནི་ཡོད་གི་སོང་གི་ར། རང་ཅིག་བསྡུ་རྒྱུ་གི་ཚིག་འདྲ་འདྲ་ཟིག་གོ་ནོ་དེ་རེད་མོ། སྟག་རི་གཉན་གཟིགས་ནས་ཚིག་འདྲ་འདྲ་དེ་ནས་ད་ཆེ་ཟིག་མ་ཡ། གནམ་རི་སྲོང་བཙན་ནས་ཙི་གེ་ཟིག་ག་ནས་ཁྱང་ད་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ་འཁྲུངས་ཁྱང་ད་བ་གི་སོང་ར་ད་ཕལ་ཆེར་ས་ཆ་ཡུལ་ཕྱོགས་ཐམས་ཅད་ད་མང་ད་དབང་དུ་བསྡུས་བཏང་ནི་མོ། ན་དེ་དུས་ན་ཁྲི་སྲོང་གི་ས་ཆ་ཆེ་ནི་ད་ཁི་གེ་རྨང་གཞི་མེད་གི་དེ་ཟེར་ནས་དོན་དག་གོ། སྒོར་མོ་10་ད་ཁྲི་10་གི་བཏང་དང་ཟེར་ད་རྒྱལ་པོ་སྲོང་བཙན་གི་དེར་ལ་མ་རྩ། ཧོང་ཡ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་མ་རྩ་ཁྲི་10་བོ་ད་མ་ད་ཁྲི་11་གི་མི་ད་གཏོང་མ་ཐུབ་ཟེར་དེ་ཟེར་དང་ནས་ད་བདེན་གོ། སྲོང་བཙན་གོ་གི་ཁྲིག་སེ་དང་ལང་བཞོ་གི་མོ་དེ་ཡན་ཆད་ནས་ཁི་གེ་ཉུང་ཉུང་ཟིག་མི་ད་གི་སོང་ཁེ་སྤོགས་འདྲ་ཉེ་ཁི་གེ་ཁེ་སྤོགས་ཉུང་ཉུང་ཟིག་མ་ལང་བ་ནི་མ་རེད་དེ་ནི་རེད། ད་སྲོང་བཙན་གི་ད་ས་ཆ་གོར་མོ་ཟིག་ད་བ་གི་སོང་ཡུལ་ཕྱོགས་དུ་ད་དབང་དུ་བསྒྱུར་དང་དེ་གི་ད་གི་ད་རྒྱལ་པོ་སྲོང་བཙན་ངར་གི་དེ་ཟིག་ཡོད་ནི་རེད་ད་ད་བདེན་གོ། ད་བོ་ལོ་34་རེད་མོ། གང་ནས་རྒྱ་གར་ཚ་ཟིག་གི་རེད་དཔའ་བོ་ཟིག་དེ་ལོ་34་དུ་མ་རེད་ཞུ་ན་ཡོད་ནི་རེད། ལོ་33་ལ་ཀ་ད་ཕལ་ཆེར་འཛམ་གླིང་དབང་དུ་ནོ་དུ་ས་རེད། གྷི་རིག་གི་དཔའ་བོ་ཟིག་རེད་མོ། འོ་ད་ད་ད་གོ་རེད། སུམ་ཅུ་སོ། འོ་གི་དབང་རྒྱལ་རི་ཁྱེད་མོ་བྱ་འོང་ད་ད་ལོ་33་རེད་དུ་ཟེར་བོ་ལོ། དེ་ད་གེ་ཁ་སོང་དུ་ཟེར་བོ་ལོ། འོ་དེ་ནི་རེད། དགེ་འདུན་ཆོས་འཕེལ་གི་ད་གྲུབ་ཕྱི་ལ་གོ་ནི། སྲོང་བཙན་གི་34་རེ་གོ་དབང་དུ་དུ་ཐ་ནི་མ་རེད་ན་གྷི་རིག་གི་དཔའ་བོ་ད་གི་དེ་33་རེ་གོ་དབང་དུ་དུ་བཏང་ཟིག་དུ་ཟེར་ནི་རེད་དུ་ལ་ཙ། གྷི་རིག་གི་དཔའ་བོ་དུ་ཟེར་བོ་གེ་དུ་དེ་ཡིན་ནོ། ད་མ་རེད་ཞུ་ན་ཡོད་དེ་གྲུབ་ཕྱི་དུ། ད་ལ་ལ་ཟིག་གི་ད་ཚེ་རིང་གོ་གི། ད་ཚེ་མ་རིང་ནས་ཅང་མ་རིག་གི་ཟེར་ནས་ད་ཡང་དུ་མོ་ཟེར། ཡ་ད་ཚེ་མ་རིང་ན་ཆོག་གི་བུ་སྐྱེས་ན་ཆོག་གི་ཟེར་ནས་སྲོང་བཙན་ར་34་མི་འདའ་མ་ཞིག་ཟིག་ར་འཛམ་གླིང་དབང་དུ་བསྡུས་བཏང་ཟིག་ཡང་གཅིག་མ་གཅིག་ར་གཅིག་མ་འདའ་མ་ཞིག་ཟིག་ར་ཡང་གཅིག་ཡིས་བཏང་གཉིས་ཡིས་བཏང་ཟེར་རྒྱུ་དུ་མོ། ཡ་དེ་ན་དུ་ར་བསྡད་ནི་ཟིག་མ་ནང་འཇིགས་མེད་དམ་ཅན་རྒྱ་མཚོ་ད་རེ་གོང་མཁས་པ་ཡོད་ལ་མེད་ལ་ལོ་49་བཞུགས་ནི་རེད། མཁས་དབང་དགེ་འདུན་ཆོས་འཕེལ་ལོ་49་རེད་ལ། ད་དགུང་ལོ་དོན་གྲུབ་རྒྱལ་33་རེད་མོ། ད་མཁས་པ་ཚོ་ཟེར་ན་ལོ་ཁ་རེ་མི་ཤེས་ག་གང་ལྟར་ཀྱང་དེ་རྩོམ་འདྲ་དུ་མོ་ད་བྲིས་ན་ཅིག་ངར་བ་ཟིག་རེད་མོ་ད། འོ་ཡ་དགུང་ལོ་དོན་གྲུབ་རྒྱལ་དུ་མོ་ཟིག་རེད་མོ། ཡ་དེའི་ཐོག་ནས་ད། ད་ཕལ་ཆེར་དུ་མོ་ཟིག་རེད། ད་ང་ཚོ་རེ་གོང་ཚོ་གི་ན་ཀི་འཇིགས་མེད་ཐེག་མཆོག་ནས་ངོ་མ་དེ་མཁས་པའི་དབང་བོ་ལོ་ནི་48་ཀི་ལ་ཀ་ནས་མ་ཅིག་ན་གསུང་འབུམ་དུམ་པ་གཅིག་ཀ་ད་ཕལ་ཆེར་ཡོད་ཀྱི་རེད་གོ། མཁས་པ་ཆེན་པོ་ནི་བ་སོང་། འོ་ད་ལྟ་རེད། དེ་གི་སྟབས་ཀྱི་ནང་ནས་ད་ལྷག་པར་རྗེ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་ཙ་ན་མངའ་ཐང་ལྟ་བུའི་རྩེ་མོ་སོན་ཏེ་རྒྱལ་ཁབ་ཀྱི་ས་ཁྱོན་ཀྱང་ཕལ་ཆེར་གླིང་ཧྲིལ་བོ་སྟེང་དུ་རྒྱ་བསྐྱེད་ཅིང་། བོད་འབངས་མིན་པའི་ཕྱོགས་རྣམས་ལ་ཡང་བླ་སྐྱེས་འབུལ་ཞིང་། བཙན་པོའི་བཀའ་ལུང་དང་དུ་ལེན་པའི་རྒྱལ་ཕྲན་མང་ཡོད་པར་ཡིན་འདུག་གས། རྒྱལ་ཕྲན་འདི་དུ་མང་ང་དུ་ཡོད་ནི་རེད། བཀའ་ཐང་ར་དེའི་ནང་ན། ད་གི་མཐའ་ཡི་མི་སྡེ་བཞི་ཡི་གོ་ནོར་ཕུལ། མཚམས་ཀྱི་སོ་ཁ་དག་ཀྱང་དཔྱ་ཁྲལ་དུ་ཟེར་ནས་དུ་ཟེར་བ་ནི་རེད། དེའི་སྟེང་ནས་ཤེས་ནི་རེད་གོ། བཀའ་ཐང་སྡེ་ལྔ་འདི་ནང་ད་ལོ་རྒྱུས་ཏག་ཏག་བཤད་གི་བཏང་ནི་རེད། འོང་ཡ། ད་ངས་དུ་ཚ་བོ་མི་ཤོད། ད་གི་ང་གཅིག་གི་འདྲི་གི། པདྨ་བཀའ་ཐང་ར་བཀའ་ཐང་སྡེ་ལྔ་གཉིས་ཀ་མི་གཅིག་ག་པདྨ་བཀའ་ཐང་དུ་འདོན་མི་ཉན་ནི་རེད་དོ་གོ་སོ། དུ་ཉན་རྒྱུ་རེད་པ་དུ་ཟེར་ཉན་ན། ངས་པདྨ་བཀའ་ཐང་དོན་ནི་འདྲ་ངོ་ཀ་ཟིག་གི་ཨ་རོ་ཁྱོད་པདྨ་བཀའ་ཐང་དོན་ནི་ཁྱོད་སྨྱོ་རྒྱུ་རེད་ཡ་དོ་གོ་ཟེར། དུ་ཆོག་རྒྱུ་རེད་པ་ཟེར་ཉན་ན། མ་ད་ཡིན་རྒྱུ་དེ་གི་ལུང་ར་དུ་གོ་གི་དུ་སོ་ནི་རེད་ཡ། དུ་ཚ་བོ་མི་ཤེས་བོ། དུ་ག་ན་ར་ཀུན་བཟང་བླ་མའི་ཞལ་ལུང་ར་ལུང་གོ་གི་པ། ཀུན་བཟང་བླ་མའི་ཞལ་ལུང་ར་ཅིག་ལུང་རྒྱུན་འདྲ་དུ་མོ་ཟིག་དགོས་ཡིན་ན་རང་རང་ཅིག་དེ་ན་ར་མི་ཆུང་དུ་མོ་ཟིག་བཤད་ཀ་ཡོད་གི་པ། འོ་ད་དུ་མི་ཚ་བོ་མི་ཤེས་བོ། ད་ཅང་གོ་ད་རིགས་འདྲ་ཨ་མ་དུ་ད་ཆོག་རྒྱུ་རེད་གོ་ངས་དུ་ཟེར་ཉན་ན། སྤྱིར་ན་རིན་པོ་ཆེ་ཚང་གི་ཚོགས་གསུང་གོ་ནོ་དུ་ལྡན་གི་མོ། ད་ལ་རིམ་ཟེར་ར་སྤྱོད་འཇུག་ལ་ཁྲིད་ན་འདི་བློ་སྦྱོང་རེད། ཁི་གི་ཉམས་ལེན་ཡེད་ཐུབ་སོང་ན་ཐུབ་སོང་ན་མ་ཐུབ་ན་དེ་ཉེས་པ་མེད་གི་དུ་སོ་ག་དུ་གཅིག་སྐོར་ཀ་ར་དེ་ས་ན་དུ་མོ་དེ་འགྱུར་བསམ་གི་ར། ཡང་དུས་འཁོར་དབང་ཆེན་ན་སོང་ན་དེ་ཞིག་25་ལ་སོགས་པ་ད་ཁི་གི་ད་ཞིག་གི་ཅིག་གསུང་བྱ་དུ་མ་སོང་ན་དགེ་སློབ་ཐམས་ཅད་གོ་གི་རྡོ་རྗེ་ཉེ་བ་ཕན་རྒྱུ་ར་ད་རེད་མོ་རེད། འོ་ད་ལ་རིམ་བློ་སྦྱོང་ལོ་ཁྱེད་ཅིག་བཞེངས་ངེ་ཁྱང་ཁྱེད་ཉམས་ལེན་ཡེད་ཐུབ་གི་ཤེས་ཡ་ཐོང་མི་ཐུབ་ན་ཁི་རེ་ཙང་ད་མ་ཐུབ་བཞག་ཐུབ་ན་ཁྱོད་ཉེས་དམིགས་ལ་ག་ན་འབྱུང་རྒྱུ་མེད་ལ། འོ་དེ་གི་ད་དེ་ལོ་རྒྱུས་མ་བར་གི་ཕལ་ཆེར་ད་བཤད་ན་དགེ་འདུན་ཆོས་འཕེལ་ལ་ད་བཀའ་ཐང་སྡེ་ལྔ་འདི་ད་ཕལ་ཆེར་ཁི་གི་བློ་ན་འོ་གི་ཅན་མོ་དེ་གོ་གི། ད་ཅི་ཆུང་རི་ད་ཚོ་བཀའ་ཐང་སྡེ་ལྔ་ནི་ང་ཚོ་ར་འོག་ཆག་ཏུ་བཞག་ཡོད་ནི། པདྨ་བཀའ་ཐང་ར་བཀའ་ཐང་སྡེ་ལྔ་ད་ཅི་ལ་རིམ་ཆེན་མོ་ན་འདྲ་ལེན་འདི་སྐྱིད་འདི་དུ་མོ་བག་ཆགས་བཞག་ཡོད་ནི་རེད་ལ། ད་ཅི་གཞུག་ནས་བལྟས་ནས་འོང་ན་བཀའ་ཐང་སྡེ་ལྔ་ད་ལོ་རྒྱུས་ཏག་ཏག་རེད་མོ། དང་མ་དཔེ་འཇོག་རྒྱུ་ན་བང་སོ་ར་དེ་མོ་དེ་མཆོད་པ་འབུལ་ནོ། ད་དེ་མོ་དེ་བཀའ་བསྐུར་གི་དེ་རེད་མོ། ད་ལྷ་འདྲེ་བཀའ་ཐང་བཞེངས་གོ། བཙུན་མོ་བཀའ་ཐང་། བློན་པོ་བཀའ་ཐང་། ད་སློབ་དཔོན་བཀའ་ཐང་བཞེངས་གོ་དེར་ཀ་རེད་ལ། ད་ལོ་རྒྱུས་རེད་ལོ། ད་མདོར་བསྡུས་ནས་ཨ་ཚོ་ཚིག་ཉུང་ཉུང་གི་ནང་ནས་བཤད་དགོས་ཀྱི་ན་བཀའ་ཐང་སྡེ་ལྔ་ཟེར་ན་ལོ་རྒྱུས་རེད་མོ། ད་ན་པདྨ་བཀའ་ཐང་གང་ན་སློབ་དཔོན་གི་རྣམ་ཐར་རེད་མོ། ཕལ་ཆེར་དེར་ལ། དེ་གི་ད་དགེ་འདུན་ཆོས་འཕེལ་ལ་ད་པདྨ་བཀའ་ཐང་ད་ཕལ་ཆེར་བློ་ན་ཡོད་གོ་ཐོག་ག་པདྨ་བཀའ་ཐང་ངོ་ན་འདི་སྐོར་འདི་ར་ད་མང་ནི་རེད། མཐའ་ཡི་མི་སྡེ་བཞི་ཡིས་བསྐོར་ནས་པའི་མཚམས་ཀྱི་སོ་ཁ་དག་ཀྱང་དཔྱ་ཁྲལ་དུ་ནས་ཀྱང་དེ་མོ་གི་ཚིག་ད་མང་ནི་རེད་ཡ། རིག་འཛིན་འཇིགས་མེད་གླིང་པས། འཛམ་གླིང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཞེས་བསྔགས་པ་ཡང་དོན་ལ་གནས་པའི་གསུང་ཡིན་ནོ། ད་དགེ་འདུན་ཆོས་འཕེལ་གི་རེན་ཁ་ནི་རུ་སྟེར་དགོས་ནི་རེད་ཡ། འོང་ཡ། འཛམ་གླིང་རྒྱལ་པོ་ཁྲི་སྲོང་ལྡེ་བཙན་འདི་སྐབས་ཀྱི་འཛམ་གླིང་ནུབ་ཕྱོགས་བཤད་གོ་ནི་མ་རེད་གོ། ཨ་མི་རི་ཀ་ར་དབྱིན་ཇི་ར་ད་གི་ཁ་ན་ཌ་ཅན་གོ་གར་ག་བཤད་གོ་ནི་མ་རེད་གོ། འཛམ་གླིང་དུ་གོ་ན་ད་ཡ་ཚུ་ནི་ཡ་དྲུག་དུ་གོ་ཟེར་གོ་ནི་ད་ཕལ་ཆེར། འོ་དོ་དུ་གོ་བཤད་གོ་ནི། ད་འདི་ག་ཟིག་ཡོད་ནི་རེད། ད་དེ་བྱས་ངོ་ལོ་རྒྱུས་ཀྱི་ནང་སྐྱིད་པོ་ཟིག་ནི་ཧོང་གི་མི་ཤེས་ར། གང་ལྟར་ཀྱང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ད་སུམ་གཉིས་ས་ཡི་དཀྱིལ་འཁོར་དུ་བཟུང་བཏང་ནི་མ་རེད། དེ་གི་ད་དེ་སློབ་དཔོན་གྱི་ལུང་བསྟན་ཟིག་ཡོད་ནི་རེད། དེ་དབའ་བཞེད་ཀྱི་ནང་ན་དུ་ཡོད་ནི་རེད། རྟ་མགྲིན་གྱི་རྟ་སྐད་ཉིན་ལན་གསུམ་ར་མཚན་ལན་གསུམ་དུ་བྱུང་ནི་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་རྟ་མགྲིན་གྱི་ད་ཚད་མ་དག་གོ་ཟེར་བ་ནི་རེད། དེ་ཟིག་ད་ཚོ་རྟ་མགྲིན་གྱི་རྟ་སྐད་ཟིག་ག་ད་ཉིན་ལན་གསུམ་ར་མཚན་ལན་གསུམ་དེ་བྱུང་བ་དེ་སོ་གི། དེ་ད་ཚོ་རྩེ་དགོས་པ་ཚོ་རིག་གི་དེ་ཐེ་ནས་བྲལ་བཏང་ཟེར་སྐྲག་ཟིག་ཡ་ད་ནི་ཞབས་འབྲིང་ནང་བ་ར་ལྷ་ཁང་སྲུང་བའི་ད་གི་དཀོན་གཉེར་ར་དེ་ཆེ་ཡང་ཁ་གི་ཐེ་ནི་རེད། འོ་ད་དེ་ནས་ཀྱང་བས། ད་འདི་ཆི་ཟིག་ཡིན་ནི་ཟིག་ད་ཚོ་སློབ་དཔོན་ན་ཡ་དྲི་བ་ཡིན་ནི་རེད། སློབ་དཔོན་པདྨ་འབྱུང་གནས་དེ་དྲི་བ་ཡིན་ནི་རེད། དྲི་བ་ད་ཚོ་ད་སློབ་དཔོན་པདྨ་འབྱུང་གནས་གི་འོ་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རྟ་མགྲིན་རེ་བའི་ཆེ་གྲུབ་པ་བརྙེས་སོང་ཟིག་དེ་གི་རྟ་མགྲིན་གི་རྟ་སྐད་ལན་གསུམ་དུ་སྟོན་ནོ་དེ་གང་ན། ད་འཛམ་གླིང་གི་ས་གི་སུམ་གཉིས་ས་ཡི་དཀྱིལ་འཁོར་གི་ཐེ་སོང་ད་གི་རྒྱལ་པོ་གི་ཆབ་སྲིད་དུ། རྒྱལ་པོ་གི་ཆབ་སྲིད་དྲ་མངའ་རིས་དུ་སུམ་གཉིས་ས་ཡི་དཀྱིལ་འཁོར་དུ་འཛིན་ཐུབ་གི་ནི་དེ་མོ་ལུང་བསྟན་འདུག་ལ། ད་ལུང་བསྟན་ཅན་གོ་དེར་ཀ་ད་གང་ལྟར་ཀྱང་འདི་འབྲེལ་ཡོད་ནི་དྲ་ར་ཡང་ལོ་རྒྱུས་ཀྱི་སྟེང་ནས་ཡང་འདི་མོ་སྐོར་དུ་ཡང་དེ་ར་དེ་ར་ཅིག་མ་བཤད་ན་ཡང་དེ་ཕལ་ཆེར་ཧྲ་ནི་དེ་མོ་དེ་རེད། ལོ་རྒྱུས་ར་ནང་ཆོས་གཉིས་ཀྱི་བཤད་ཕྱོགས་དེ་ཙིག་གེ་ཕལ་ཆེར་ཧྲེ་བཏང་ན་ཙིག་གེ་མི་ཆོག་ནི་དེ་མོ་ཟིག་རེད་ཀ། ད་ནང་ཆོས་དེ་ལོ་རྒྱུས་ནང་ཧྲེ་བཏང་ན་ད་ཆི་ཟིག་རེད། གནའ་ཟིག་ང་ཆོ་སྡེ་བ་དེ་ང་ལོ་རྒྱུས་ཟིག་ཁྲིད་ནས་ཀ་པོ་ཞིག་དེ་ཅིག་ངས་ཅིག་བྲིས་ནས་དེ་ཉིན་དེའི་སྔོན་དུ་ཟིག་ལྷ་བ་དེ་ལྷ་བ་ཡི་ཁྱང་ཁོ་བ་ཀི་སོང་བ་ཀི་ངན་ཆིག་གི་ལོ་རྒྱུས་དང་བཅས་པ་ཁོ་བཤད་ཀྱི་ཡོད་ཉི་མ་ཅིག་ག་ད་ཟེར་ནས་དེ་ཟེར་གི་ཟེར། དེ་ནས་ཁྱང་ཀི་ཅི་ལྷ་མ་བུ་ཟེར། རོ་དེ་ལྷ་ཟིག་འབབ་ཀྱི་ན་ད་ལྟ་ཅིག་སྐྱིད་པོ་ཟིག་མ་ར་ལྷ་བ་ཟིག་གི་ལོ་རྒྱུས་ཟིག་བཤད་ན། འདུག་ཟེར་གི། ད་ངས་འདང་བརྒྱབ་ན་ལྷ་བ་ཟིག་གི་ལྷ་སྐད་བཤད་ལས་ལོ་རྒྱུས་དེ་བཤད་ན་ཆོག་ཆོག་ཆོག་གོ། ཆོས་ལུགས་ཀྱི་སྟེང་ནས་ཆོག་གོ། ད་ངན་ཆེ་ཁི་གེ་བ་གི་སོང་། ཧ་རང་གི་བུ་རྒྱུད་ལ་བརྟེན་པའི་ལྷ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ནི་མིན་ནས་ཆེ། ཧ་རང་གི་བུ་རྒྱུད་ལ་བརྟེན་ནོ་དུ་དུ་སྟོན་ན་ཡོད་གི་མོ། དེ་ན་ཁི་གེ་སྡེ་བ་དེ་སྡེ་བ་ཚོ་ལོ་རྒྱུས་དེ་ས་གི་མོ། དེ་ནས་གཞུག་མས་ད་ཅིག་ལྷ་ཟིག་ཕབ་དགོས་གི་ནས་ཁྱོད་ང་ཅིག་སོང་དེ་ཉིན་ལྷ་བ་ར་མེད་གི་དུ་མོ་དེ་ནས་བཞག་དང་ཁོ་བཤད་ཀྱི་ཡོད་ཟེར་གི་ཟེར་གི་ཡ། འོང་ཡ། ད་དུ་མོ་དེའི་སྐབས་སྐོར་དེ་ཡང་མང་གི། གང་རེད། ད་ངས་དེ་ཡིད་ལ་མང་གི་ར་ཅིག་ཡིན་གཅིག་གི་ཉིན་གཅིག་གི་དང་མ་གནའ་ཟིག་ག་ད་དཔེ་འཇོག་རྒྱུ་ན་ཁི་གི་ལོ་རྒྱུས་རྙིང་བ་དུ་མོ་ལ་ལྷ་མ་ཟིག་ལྷ་ནི་འགྲོ་བ་ཡི་ཁྱང་ད་ཁི་གི་ལོ་རྒྱུས་རྙིང་བ་གི་རྗེས་ཤུལ་ད་དེ་ག་ཚང་གི་ཚང་མ་ད་ཇི་མ་ཇི་བཞིན་དུ་བཤད་དང་སོ་གི་ལོ་ངོ་སྟོང་ཕྲག་ཆ་ཙིག་གི་སྔོན་གི་དུ་སོ་གོ། དེ་གི་བཤད་ལས་ཁྱང་ད་ཞིབ་འཇུག་ན་ད་ཨ་ན་མ་ན་ས་ཆ་ར་དུ་ན་འོ་གི་སོ་བཤད་ནོ་ལྟར་ར་དེ་ཁེ་ར་རེད་སོ་གི།